ཤ་ཡི་སྐུ་མཚན་ལ་སོགས་པ་འབུལ་བ་དང་། ཆགས་པ་དང་ཡལ་ག་ལས་ཕྲེང་བ་ལ་སོགས་པ། དྲན་པ་དང་དཀྱིལ་འཁོར་དང་ཁྱབ་ཁོངས་དག་ལ། དེ་དག་གི་བསམ་པ་ངེས་ལ་ནི་ལྟུང་བ་མེད་དོ། འོ་ཇོ་སྒྲོན་ལགས། ད་རང་ག་པར་འགྲོ་གི་ཡིན། འོ་བཀྲ་ཤིས་ལགས། ད་ང་རང་ལྟ་བུ་ལས་དང་པོ་བ་ཞིག་གིས་ད་ཆགས་སྡང་སྐྱེ་ས་ཡི་གཞི་ལས་ཐག་རིང་དུ་འགྲོ་ནས་དབེན་པ་བསྟེན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། ད་ཡིན་ན་ཡང་ད་དབེན་པ་བསྟེན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རེད་བ། ད་དེ་སོང་ཙང་ང་རང་ཆོས་སྒྲུབ་པར་འགྲོ་གི་ཡོད་ལ། འོ་ཇོ་སྒྲོན་ལགས། རང་ག་རེ་བྱེད་ཀྱི་ཡོད། བླ་མ་ཀརྨ་ལགས། ང་རང་ཕྱག་འཚལ་གྱི་ཡོད་ལ། འོ་ཇོ་སྒྲོན་ལགས། དཔེ་ཡག་པོ་རེད། དཔེ་ཡག་པོ་རེད། སྤྱིར་བཏང་ཕྱག་འཚལ་བ་འདི་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་རང་ཆོས་ཤིག་སྒྲུབ་ཐུབ་ན་དེ་བས་ཡག་པོ་ཡོད་རེད། འོ་ལགས་སོ། འོ་ད་ཕྱག་འཚལ་བ་ཙམ་གྱིས་ཆོས་ཆགས་པའི་ངེས་པ་མི་འདུག་འོ་ན་ངས་ཁ་འདོན་བྱེད་ཀྱི་ཡིན། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་འབྱུང་ཐལ་མོ་བརྡབས་པ་ཡིས། ཆོས་ཀྱི་འཁོར་ལོ་བསྐོར་ཏེ། འོ་ཇོ་སྒྲོན་ལགས། རང་ཡང་ད་ལྟ་ག་རེ་གནང་གི་ཡོད། འོ་རྒན་ལགས། ད་ལྟ་ང་རང་སྒྲོལ་མ་21་གི་བསྟོད་པ་ཁ་འདོན་བྱེད་ཀྱི་ཡོད་ལ། འོ་ཇོ་སྒྲོན་ལགས། ད་སྤྱིར་བཏང་ཁ་འདོན་འདོན་པ་དེ་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་དེ་ལས་རང་ཆོས་ཤིག་སྒྲུབ་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ད། འོ་ད་ཁ་འདོན་འདོན་པ་ཙམ་གྱིས་ཡང་ཆོས་ཆགས་པའི་ངེས་པ་མི་འདུག་ད་འོ་ན་ངས་སྒོམ་ཅིག་རྒྱབ་ཀྱི་ཡིན། འོ་ཇོ་སྒྲོན་ལགས། རང་ད་ལྟ་ཡང་ག་རེ་བྱེད་ཀྱི་ཡོད་ལ། འོ་བླ་མ་ཀརྨ་ལགས། ང་རང་སྒོམ་རྒྱབ་ཀྱི་ཡོད་ལ། འོ་ཇོ་སྒྲོན་ལགས། ད་སྤྱིར་བཏང་སྒོམ་རྒྱབ་པ་དེ་ཡག་པོ་ཞེ་དྲག་རེད། རེད་བ། ཡིན་ན་ཡང་དེ་ལས་ཀྱང་རང་ཆོས་ཤིག་སྒྲུབ་དང་། དེ་ལས་གལ་ཆེན་པོ་གང་ཡང་ཡོད་མ་རེད། བླ་མ་ཀརྨ་ལགས། ངས་རྩ་བ་ཉིད་ནས་མགོ་ཚོས་མ་སོང་ལ། ད་ཕྱག་འཚལ་བ་དང་། ཁ་འདོན་འདོན་པ་དང་། སྒོམ་རྒྱབ་པ་དང་། སྐོར་ར་རྒྱབ་པ་ལ་སོགས་ག་རེ་བྱས་ན་ཡང་ཆོས་ཆགས་པའི་ངེས་པ་མི་འདུག་ད་འོ་ན་ཆོས་དངོས་གནས་ཤིག་སྒྲུབ་པ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། འོ་ཇོ་སྒྲོན་ལགས། ད་རང་ཡག་པོ་བྱས་ནས་གསན་ཨ། ད་དེའི་ཐོག་ལ་བླ་མ་གོང་མ་ཚོས་ག་རེ་གསུངས་ཡོད་རེད་ཟེར་ན། སྐྱེས་པ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་ན། དམ་པའི་ཆོས་ནི་རྟོགས་པར་འགྱུར། ཞེས་གསུངས་པ་རེད། བླ་མ་ཀརྨ་ལགས། འོ་ན་དེ་གི་སྙིང་དོན་ནམ་ད་དོན་དག་རྡོག་རྡོག་དེ་ག་རེ་རེད་ལ། འོ་ཇོ་སྒྲོན་ལགས། ད་དོན་དག་རྡོག་རྡོག་དེ་འདྲ་དེ་གས་ཡོད་མ་རེད་བ། ད་གང་ལྟར་ད་བླ་མ་དམ་པ་དེ་དག་གིས་གསུངས་པའི་གི་ད་དོན་ཐམས་ཅད་ད་མདོར་བསྡུས་ནས་བཤད་པ་ཡིན་ན། ཆོས་དངོས་གནས་ཤིག་སྒྲུབ་ཀྱི་ཡིན་ན། མི་རྟག་པ་སྒོམ་དགོས་རེད་གསུངས་པ་རེད། འོ་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས། ཨ་ལེ། འོ་རྒན་ལགས། རྒན་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། འོ་ཇོ་སྒྲོན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཧེ་བཀྲ་ཤིས། རང་བླ་མ་ཀརྨ་ལགས་ངོ་ཤེས་ཀྱི་རེད་བ། ད་གིན་ང་ཕར་ལྷ་ཁང་ནང་ལ་ཕྱག་འཚལ་ནས་བསྡད་པའི་སྐབས་སུ་བླ་མ་ཀརྨ་ལགས་ཁོང་ཐུག་སོང་བ་རེད་བ། དེ་ཁོང་གིས་ང་ལ་ཆོས་དངོས་གནས་ཤིག་སྒྲུབ་ཀྱི་ཡིན་ན། མི་རྟག་པ་སྒོམ་དགོས་རེད་གསུངས་སོང་། རེད་བ། ད་དེའི་སྐོར་ལ་རང་གང་མཁྱེན་གྱི་ཡོད་པས། འོ་ཇོ་ཌེན་ལགས། ད་རང་ལ་བླ་མ་ཀརྨ་ལགས་ཀྱིས་དཔེ་ཡག་པོ་གསུངས་བཞག་རེད་བ། ག་རེ་རེད་ཟེར་ན་ད་ང་རང་ཚོ་ནམ་རྒྱུན་ད་ང་རང་ཚོ་མང་ཆེ་བ་ཞིག་དེ་ནས་ད་ང་སང་ཉིན་ནས་ངས་ཆོས་བྱེད་ཀྱི་ཡིན། གནངས་ཉིན་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ནས་དེ་ནས་མི་ཚེ་དེ་ག་རྫོགས་འགྲོ་གི་ཡོད་རེད་བ། ད་འདི་ང་རང་ཚོ་དཔེ་མི་སྲིད་ཕངས་པོ་རེད། དེ་ཡིན་དུས་ད་ང་རང་ཚོས་དངོས་གནས་དྲང་གནས་ཀྱི་ཆོས་རྣམ་དག་ཞིག་སྒྲུབ་ཀྱི་ཡིན་ན། མི་རྟག་པ་རྒྱུད་ལ་བསྟེན་དགོས་ཀྱི་ཡོད་རེད་བ། གང་ཡིན་ཟེར་ན། ད་ང་རང་ཚོ་ག་དུས་ཤི་ཡོང་ངེས་པ་ཡོད་མ་རེད་རེད་བ། ཤི་ནི་ངེས་པར་དུ་ཤི་དགོས་ཀྱི་ཡོད་རེད་རེད་བ། ད་དེ་ཡིན་དུས་ད་ངས་སང་ཉིན་ནས་ཆོས་བྱེད་ཀྱི་ཡིན་ཟེར་བསམ་བསྡད་པ་ཡིན་ན། ད་དོ་དགོང་ཤི་མ་ཤི་སུས་ཧ་གོ་གི་རེད་རེད་བ། འོ་བཀྲ་ཤིས་ལགས། རང་གསུངས་པ་དེ་བདེན་པ་རེད། ད་དེའི་ཐོག་ལ་སྔོན་མ་ང་རང་ཚོའི་རྒན་ལགས་ཀྱིས་དེ་ནས་སྟོན་པ་སངས་རྒྱས་ཀྱི་ལུང་དྲངས་པ་དེ་ངས་ཏག་ཏག་དྲན་སོང་བ་རེད་བ། ད་འདི་ཞུ་ཆོག་པ་བྱས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཕྱི་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས་ཞེས་གསུངས་པ་རེད། འོ་ཇོ་ཌེན་ལགས། ད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་གསུངས་གནང་འདུག་ཨ། ད་ང་རང་ཚོ་སང་ཉིན་དང་དེ་ནས་སྐྱེ་བ་ཕྱི་མ་ཟེར་བ་གཉིས་དེ་གང་དེའི་སྔོན་ལ་སླེབས་མ་སླེབས་ངེས་པ་ཡོད་མ་རེད། རེད་བ། ད་སང་ཉིན་སླེབས་འོང་དང་དེ་དོ་དགོང་རང་ང་རང་ཚོ་ཤི་མ་ཤི་སུས་ཧ་གོ་ཐུབ་ཀྱི་རེད་རེད་བ། ད་དེ་ཡིན་དུས་ད་ང་རང་ཚོས་ད་སང་ཉིན་གྱི་དོན་དག་ལ་དེ་ནས་འཆར་གཞི་མང་པོ་བཏིང་བ་དེ་འདྲ་མ་ཡིན་པར་རེད་བ། ད་སྐྱེ་བ་ཕྱི་མའི་དོན་དག་ལ་རེད་བ། སྐྱེ་བ་ཕྱི་མའི་དོན་དག་ལ་དེ་ནི་བསམ་བློ་གཏོང་དགོས་པ་དང་། དེ་ནི་ཆོས་སྒྲུབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་འདུག་འོ་ལགས་སོ། འོ་དེ་འདྲ་མ་རེད་པས་རྒན་ཚེ་རིང་ལགས། དེ་རང་གིས་དེ་ང་རང་ཚོ་ལ་ད་མི་རྟག་པའི་སྐོར་ལ་དེ་ནི་ཚིག་ཁ་ཤས་གསུང་རོགས་གནང་དང་རྒན་ལགས། འོ་བཀྲ་ཤིས་ལགས། ད་དེ་བདེན་པ་རེད་རེད་བ། ད་ང་རང་ཚོས་མི་རྟག་པ་རྒྱུད་ལ་བསྟེན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ཡིན་པ་ཡང་། དངུལ་ཆུ་ཐོགས་མེད་བཟང་པོའི་རྒྱལ་སྲས་ལག་ལེན་ལེའུ་4པའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ད་འདི་གི་དོན་དག་མདོར་བསྡུས་ཙམ་ཞུས་པ་ཡིན་ན། ད་ད་ལྟ་བར་དུ་ད་ང་ཚོས་ངོ་ཤེས་པའི་མི་ག་ཚོད་ཤི་ཚར་བ་རེད། རེད་བ། ད་ང་ཚོའི་སྤུན་མཆེད་མང་པོ་ཞིག་ཤི་ཟིན་པ་རེད། རེད་བ། ད་དེ་འདྲ་ཡིན་དུས། ད་ང་རང་ཚོ་དང་ཡུན་རིང་པོར་འགྲོགས་པའི་གི་གྲོགས་པོ་གྲོགས་མོ། ཕ་མ་སྤུན་མཆེད་སོགས་གང་ཡིན་ན་ཡང་སོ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 ་བྲལ་ནས་འགྲོ་གི་ཡོད་རེད། རེད་བ། ད་དེ་ཡང་མི་རྟག་པའི་ཆོས་ཉིད་ཞིག་རེད། རེད་བ། ད་དེ་ནས་ད་ང་ཚོས་ད་ལོ་མང་པོ་རིང་ལ་དེ་རེད་བ། དཀའ་ལས་བརྒྱབ་ནས་དེ་ནས་ད་རྒྱུ་ནོར་ལོངས་སྤྱོད་ག་ཚོད་བསགས་ཡོད་ན་ཡང་རེད་བ། མཐའ་མ་ཤི་བའི་སྐབས་སུ་ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཚང་མ་ཚུར་བཞག་ནས་འགྲོ་བ་མ་གཏོགས། ད་ངས་ཞེ་པོ་ངས་དཀའ་ལས་བརྒྱབ་པ་ཡིན་ཟེར་ནས་ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ངས་འཁྱེར་གྱི་ཡིན་བསམ་ན་ཡང་། ཁབ་སྐུད་པ་ཙམ་ཡང་ང་ཚོ་འཁྱེར་ཐུབ་ཀྱི་མ་རེད། རེད་བ། ད་ཐ་ན་ད་སང་ཉིན་ཤི་བའི་སྐབས་སུ་ད་ང་རང་ཚོ་གི་གཅེས་པའི་ལུས་འདི་ཡང་དེ་རང་དབང་མེད་པར་བཞག་ནས་འགྲོ་དགོས་ཀྱི་ཡོད་རེད། རེད་བ། ད་དཔེར་ན་ཅིག་ཞུས་པ་ཡིན་ན། ད་མགྲོན་ཁང་ཞིག་ནས་ད་མགྲོན་པོ་དེ་འགྲོ་བའི་སྐབས་སུ་ད་མགྲོན་ཁང་དེ་སྟོང་པ་བཞག་ནས་འགྲོ་གི་འདུག་བ། འོ་དེ་ནང་བཞིན་རེད་བ། ད་ང་ཚོ་སང་ཉིན་ཤི་བའི་སྐབས་སུ་ད་མགྲོན་ཁང་ལྟ་བུའི་གི་ང་ཚོའི་ལུས་དེ་ཚུར་གཡུག་བྱས། དེ་ནས་མགྲོན་པོ་ལྟ་བུའི་ང་ཚོའི་རྣམ་ཤེས་དེ་དེ་ནས་དགེ་སྡིག་གི་རྗེས་སུ་འབྲང་གི་ཡོད་རེད། རེད་བ། ད་ང་ཚོའི་ཚེ་འདི་ལ་རྒྱུ་དགེ་བ་བསགས་ཡོད་ན་ནི། ད་དེ་དང་མཉམ་དུ་འབྲས་བུ་བདེ་བ་ཡང་མཉམ་དུ་འགྲོ་གི་རེད། རེད་བ། ད་གལ་སྲིད་ང་ཚོས་ཚེ་འདི་ལ་རྒྱུ་མི་དགེ་བ་རྐྱང་རྐྱང་བསགས་ཡོད་ན། ད་མི་དགེ་བའི་འབྲས་བུ་སྡུག་བསྔལ་འདི་ཡང་ང་ཚོ་མཉམ་དུ་འགྲོ་གི་ཡོད་རེད། རེད་བ། ད་དེ་འདྲ་ཡིན་དུས་ད་ཡག་ཤོས་དེ་ག་རེ་རེད་ཟེར་ན། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། རེད་བ། ད་འོ་ན་ཚེ་འདི་བློས་བཏང་ཟེར་བ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་ཆོས་བྱེད་པའི་སྐབས་སུ་ད་མགོ་ན་ན་ཡང་ན། རེད་བ། ད་གཟུགས་པོ་མེ་འབར་ན་ཡང་འབར། ད་གྲོད་ཁོག་ལྟོགས་ན་ཡང་ཟས་མ་ཟ། རེད་བ། དེ་ནས་ཁ་སྐོམ་ན་ཡང་ཆུ་མ་འཐུང་གསུང་གི་ཡོད་མ་རེད། རེད་བ། ད་འོ་ན་ག་རེ་རེད་ཟེར་ན། ད་ཚེ་འདི་ལ་རེ་བ་ཆེན་པོ་མ་བྱེད་གསུངས་པ་རེད། རེད་བ། ད་དཔེར་ན། ད་ང་ཚོ་ད་ལོ་མང་པོའི་རིང་ལ་ད་མ་ཤི་གསོན་པོར་གནས་པའི་གི་བསམ་བློ་བཏང་ནས། དེ་ནས་འཆར་གཞི་དཔེ་མེད་རྒྱ་ཆེན་པོ་བཏིང་བ་ལ་སོགས་པ་མ་བྱས་པར་རེད་བ། དེ་ནས་ཆོག་ཤེས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་གསུངས་པ་རེད། འོ་ལགས་སོ། ད་སྤྱིར་བཏང་ད་ཆོས་པ་དེ་ལ་ཡང་ཆོས་པ་རབ་དང་ཆོས་པ་འབྲིང་དང་ཆོས་པ་ཐ་མ་ཞེས་པའི་ད་རྣམ་གཞག་མང་པོ་ཡོད་རེད་རེད་བ། ད་ཡིན་ན་ཡང་ད་ད་ལན་བརྙན་ཐུང་འདི་ལ་ད་དེ་ཙམ་ཡིན། དེ་ནས་ད་དེའི་སྐོར་ལ་དེ་ནས་རྗེས་མ་ཞུ་ཆོག་པ་བྱས། དེ་འོ་ལགས་སོ། ཐུགས་རྗེ་ཆེ།